འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཡང་ངེད་ཀྱི་བརྙན་ཐུང་གཟིགས་གཟིགས་གནང་མཁན་ཚང་མ་ལ་ཡང་བསྐྱར་དུ་ཡང་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ག་རེ་ཟེར་ན། དེ་རིང་ཡང་ངེད་ཀྱི་བརྙན་ཐུང་ནང་ལ་ཚིག་ཁ་ཤས་ཞུ་ན་ཟེར་དྲན་སོང་། ཚིག་ཁ་ཤས་ཞུ་ཡ་དེ་ག་རེ་རེད་ཟེར་ན་ཡང་། དམིགས་བསལ་གྱི་ད་ལྟ་ཀལ་གྷི་རི་ལ་བཞུགས་པའི་གི་ད་མི་མང་ཆེ་མཐོ་ཡིན། མི་མང་ཆེ་མཐོ་ནི་དེ་ནང་ལ་ཡང་སི་པེ་ཤལ་འདྲ་བོ་ཅིག་དཔེ་བརྗོད་དང་ཀྲུ་ཀྲི་དེ་འདྲ་ང་ཚོ་དེ་ཚོ་ཆེ་མཐོ་ཡིན། ད་དེ་ཚོ་ཕལ་ཆེར་ཧ་གོ་གི་མ་རེད། དེང་སང་བདུན་ཕྲག་གཅིག་གཉིས་སྔོན་ལ་ད་ལྟ་དཔེ་བརྗོད་ཀྱི་བུ་ཅིག་བཀྲོངས་ཡོད་རེད། དེ་འདྲ་བྱས་ནས་ད་དེ་ལ་དེ་གི་ཕུང་པོ་དེ་ད་མདང་དགོང་གཞི་ནས་ཕུང་པོ་དེ་མེ་སྲེག་བཏང་ཡོད་རེད། དེ་ཆེད་དུ་ད་མ་ད་ཚར་ནས་དེ་ཡང་ཕུང་པོ་དེ་ད་མེ་སྲེག་བཏང་ད་དེ་འདྲ་ཟེར་ནས་ལས་ཀ་དེ་ག་འདྲ་བྱས་ཟེར་ན། ཀལ་གྷི་རི་ཨལ་བྷར་ཊ་བོད་རིགས་མཐུན་ཚོགས་ཀྱི་ཚོགས་པའི་གི་ཚང་མ་འགན་འཁུར་ནས། ཁོ་རང་ཚོ་ཕུང་པོ་ཁོ་རང་ཚོ་གི་ཉེན་རྟོག་པ་གི་ལན་སྤྲད་ད་དེ་ཕུང་པོ་བདག་པོ་རྒྱག་དེ་ག་རེ་ཟེར་ན་ཕུང་པོ་ཀམ་སེ་ཀམ་ཕུང་པོ་མེད་འདྲ་ཟེར་ལ་ད་ཉུང་མཐའ་ལ་ཌོ་ལར་5600་རེད། དེ་ཚང་མ་ད་གཞུང་མཉམ་དུ་འབྲེལ་བ་བྱེད་དགོས་རེད། དེ་ཡིག་ཆ་བཟོ་ཡ་དེ་ཚང་མ་ཚོགས་པ་གི་ཚང་མ་འགན་འཁུར་ནས། ད་ཚོགས་པ་གི་དེ་ཆ་ཚང་གཅིག་འགན་འཁུར་ནས་དེ་ཁ་སང་འདྲ་བོ་བྱས་ན་ཡིན་ན་དེ་ཐ་མ་ད་དེ་ཕུང་པོ་དེ་ད་མེ་སྲེག་བཏང་ཚར་ཡོད་རེད། དེ་བྱས་ནས་ད་སྤྱིར་བཏང་གི་ཚོགས་པ་གི་སྔོན་མ་ཡིན་ན་ད་ཐ་མ་གཉིས་པ་ནང་བཞིན་ཆགས་འདུག་རེད། སྔོན་མ་ཡང་ད་ག་རང་བྱས་ཚང་མ་ཡང་དེ་བྱས་ཡོད་རེད། རོགས་པ་བྱས་ཡོད་རེད། ཧ་གོ་གི་མ་རེད། དེ་བྱས་ད་དེ་ཚང་མ་ཚར་དུས་ཙམ་པ་ད་ང་ཚོ་གི་སྔོན་མ་ནི་ལོ་སུ་འདྲ་པོ་ཞིག་ཡོད་རེད། དེ་བྱེད་དུས་ཙམ་པ་དེ་ད་ང་རང་ཚོ་དམིགས་བསལ་གྱི་དཔེ་བརྗོད་ཀྱི་ཅིག་ཏོག་ཙམ་ཅིག་ངེད་ཀྱི་ཚབ་བྱས་ནས་འགན་འཁུར་ནས་ད་ངེད་ཀྱི་མཆོད་མེ་ཞལ་འདེབས་ཅིག་འདུག་སོ་སོ་དྲན་སོང་། ད་ཁོ་རང་ཚོ་སྤུན་ཀྱག་བུ་མོ་གིས་ད་དངོས་གནས་ད་ཁྱེད་རང་ཚོ་དེ་འདྲ་ཅིག་དཀའ་ལས་བརྒྱབ་པ་རེད་ཟེར་བ། ད་མཆོད་མེ་ཞལ་འདེབས་ད་འདུག་མ་ཐུབ་ན་གལ་ཡོད་མ་རེད་ཟེར་ཏེ་དེ་འདྲ་ཁོ་རང་གི་ལབ་གི་འདུག་ཡིན་ན་དེ་སྔོན་མ་ནས་ང་ཚོ་ལོ་སུ་བྱས་ཡོད། ད་མཆོད་མེ་ཞལ་འདེབས་ཅིག་འདུག་ནི་ར། ང་ཚོ་གི་གང་མགྱོགས་མགྱོགས་ཕར་ཁོ་རང་གི་གྲོངས་འགྲོ་གི་འདུག་གི་ཨ་མ་ལ་བཏང་ཐུབ་ན་ནི་ང་ཚོ་ཡག་པོ་འདུག་དེ་ཕྱིར་ནི་དེ་དམིགས་བསལ་གྱི་ང་ད་ལྟ་བརྙན་ཐུང་བཟོ་ཡག་གི་དེ་རིང་དེ་ཆེད་དུ་ཡོད། ང་བརྙན་ཐུང་གཟིགས་གཟིགས་གནང་མཁན་རྒྱ་གར་ལ་ད་ག་ས་ག་ལ་དཔེ་མང་པོ་ཡོད་རེད། ཡིན་ན་དམིགས་བསལ་གྱི་དེ་རིང་དེ་དཔེ་བརྗོད་ཀྱི་ཀལ་གྷི་རི་ཨལ་བྷར་ཊ་ཀལ་གྷི་རི་གི་ཆེད་དུ་ཡིན། དེ་ཕྱིར་དེ་གང་མང་མང་སོ་སོ་གི་རྒྱ་ཚོད་ཀྱི་ཐིགས་པ་རེ་རེ་རྒྱག་ཐུབ་ཡིན་ན་དཔེ་ཡག་པོ་འདུག་དེ་ཕྱིར་དེ་ངས་དེ་རིང་ནས་ངེད་ཀྱི་ལས་ཀ་དེ་འགོ་བཙུགས་པ་ཡིན། དེ་བྱས་ནས་གང་མང་མང་ཁྱེད་རང་ཚོ་གི་འབྲེལ་བ་བྱས་ནས་རོགས། དེ་བྱས་ནས་ཀེམ་བཞི་པ་ཡིན་ན་ཀེམ་བཞི་པ། ཀེམ་གསུམ་པ། ཀེམ་གཉིས་པ། ཀེམ་དང་པོ་ཚང་མ་གི་གཅིག་གཅིག་ལ་འབྲེལ་བ་བྱས་ནས་རོགས། ཡིན་གཅིག་མིན་གཅིག་མཆོད་མེ་ཞལ་འདེབས་དེ་གང་མགྱོགས་མགྱོགས་ཅིག་ག་ཟེར་ན་ང་ཚོ་གི་དེ་བྱེད་དགོས་འདུག་ག་ས། ཕར་བཏང་ཐུབ་ཡ་ཅིག་བྱེད་དགོས་འདུག་དེ་བྱས་ནས་དེ་མ་ཡིན་པ་གི་ང་ཚོ་དཔེ་བརྗོད་ཀྲུ་ཀྲི་མ་ཡིན་པ་གཞན་དག་ཚོ་གི་ཡིན་ན་ཡང་སྒོར་མོ་50་10་ཙམ་དེ་འདྲ་ག་ཚད་ཅིག་སོ་སོ་གི་མཆོད་མེ་ཞལ་འདེབས་རྒྱག་རྒྱུ་ཡོད་ན་དེ་ལ་ཡང་ང་ལ་འབྲེལ་བ་བྱེད་རོགས་གྱིས། ངའི་ཕོན་ནམ་བར་དེ་ངས་ཕར་ཁ་ཐུག་ཁྱེད་རང་ཚོ་དེ་ནང་ལ་ཅིག་ལབ་ན་ཟེར་ཟེར་དྲན་སོང་། ངའི་ཕོན་ནམ་བར་དེ་ག་ཟེར་ན་4036134263། ཡོངས་རྫོགས་ཅིག་ངས་ལབ་དགོས། 4036134263། དེ་ནང་ལ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་གྱིས། དེ་ཁ་ཤས་ཀྱིས་གྲོགས་པོ་ཚོ་ལག་པ་ལ་བཏང་ཐུབ་ན་བཏང་རོགས་གྱིས། ཁ་ཤས་བཏང་མ་ཐུབ་ཡིན་ན་ཡང་ང་དེ་ཕོན་ནམ་བར་ལ་འབྲེལ་བ་བྱེད་རོགས་གྱིས། ད་ངེད་ཀྱི་ཨི་ཊ་རན་སི་ཕོར་དེ་འདྲ་བཏང་ན་ངའི་ཨི་མེལ་ཨེ་ཌི་རེ་སི་བསྐུར་དགོས། དེ་གང་མགྱོགས་མགྱོགས་ཅིག་ང་ཚོ་གི་ལས་ཀ་དེ་དེ་རིང་བྱས་ནས་དེ་མགྱོགས་པོ་ཅིག་བྱེད་ཐུབ་པ་ཅིག་བྱེད་དགོས་རེད། ད་ལྟ་སྤེན་དགུ་པ་སྐྱིད་སྡུག་ཚོགས་པ་གི་ཕལ་ཆེར་ཁ་སང་ནས་ཕལ་ཆེར་གི་བསྡུ་ཡག་གི་གྲ་སྒྲིག་བྱེད་དགོས་བསྡུ་དགོས་པ་རེད། ད་ང་ཚོ་བསྡུ་ཚར་དུས་ད་མ་ནི་ད་སྤེན་དགུ་པ་སྐྱིད་སྡུག་ཚོགས་པ་དང་ང་ཚོ་དཔེ་བརྗོད་ཚང་མ་གི་རུག་རུག་བྱས་དཔེ་ཆ་དེ་རུག་རུག་བྱས་ནས་དེ་ཚང་མ་ང་ཚོ་མཉམ་པོ་ཅིག་བཏང་རོགས། དེ་སོ་སོའི་གི་མིང་དེ་གི་ཏག་ཏག་ཅིག་ལབ་རོགས་བྱེད། ག་རེ་ཟེར་ན་མ་འོངས་པ་ཡིན་ན་འདི་ཚོ་དཔེ་གལ་ཆེན་པོ་རེད། སོ་སོའི་གི་དེ་ནང་ལ་སུས་ཞལ་འདེབས་རྒྱག་གི་ཡིན་ན་ཨི་ཊ་རན་སི་ཕོར་བཏང་གི་ཡིན་ན་སོ་སོའི་མིང་ཡག་པོ་ཅིག་བྲིས་རོགས་བྱེད། མིང་ད་སྐྱེས་སྐར་ག་བ་ཡིན་པ་ད་ངེས་པ་ཅིག་ཧ་གོ་འགྲོ་གི་རེད། དཔེ་བརྗོད་དེ་ག་ཚད་ཀྲུ་ཀྲི་ནས་ང་ལ་ག་ཚད་ཅིག་སྤྲད་མྱོང་ཡོད་ན་ཡང་སོ་སོའི་གི་ཡ་ཅིག་མིང་ཏག་ཏག་ཅིག་བྲིས་རོགས་བྱེད། དེ་འདྲ་བྱས་ནས་དེ་གང་མགྱོགས་མགྱོགས་ཅིག་བྱེད་རོགས་བྱེད། སྐུ་མཁྱེན། ཚང་མ་གི་ ད་དེ་ཚོ་ང་ཚོ་དཔེ་གལ་ཆེན་པོ་རེད། དེ་ཡ་དེ་སྤྱིར་བཏང་ཁྱེད་རང་ཚོ་ལ་ལྕགས་སྲིན་པོ་ད་བཟོ་གི་འདུག་ཡིན་ན་ད་ཚང་མ་ལ་དགོངས་དག་དེ་ཚོ་ང་ཚོ་མ་འོངས་པ་ཡིན་ན་ལམ་ཁ་འདྲ་པོ་ཅིག་ཡག་པོ་ཅིག་ཆགས་ཀྱི་རེད་དྲན་གྱི་འདུག་ཚང་མ་གིས་དངོས་གནས་གང་མགྱོགས་མགྱོགས་ཅིག་འབྲེལ་ཡ་བྱེད་རོགས་བྱས་ཟེར་ནས་ད་ཆུ་མིག་ཞབས་འདེགས་སོ་སོའི་མ་དངུལ་ལ་བབས་པའི་སོ་སོའི་གི་ཅིག་སྒོར་མོ་5་ཌོ་ལར་5་10་ཡ་དེ་ཅིག་100་200་ག་ཚོད་རྒྱག་ཐུབ་པ་ཡིན་ན་གང་མགྱོགས་མགྱོགས་བྱེད་རོགས་བྱས་ཟེར་ཏེ་ངས་ཚང་མ་ལ་དེ་ཡི་ག་ཟེར་ན་ཚང་མ་ལ་རེ་སྐུལ་ཡིན། གང་ཚང་མ་ལ་ད་ལྕགས་སྲིན་པོ་དེ་བཟོ་གི་འདུག་ཡིན་ན་ད་ཕར་ཕྱོགས་དེ་ལ་ཕན་གི་རེད། སོ་སོ་ལ་ཐིགས་པ་དེ་ཟེར་རྒྱ་མཚོ་དེ་རྒྱབ་ནས་སོ་སོ་ལ་ཕན་གི་རེད། དེ་ཚང་མ་ལ་དངོས་གནས་བཀའ་དྲིན་ཆེ། ཚང་མ་ལ་ཡ་ཁྱེད་རང་ཚོ་གི་ཅིག་ག་ཟེར། བློ་བཟང་ལ་ཆུ་མིག་ཞབས་འདེགས་ཅིག་སྤྲད་ཀྱི་ཡིན་ན་ཁོང་གིས་ག་རེ་བྱེད་ཀྱི་ཡིན་ན་ཡང་ག་རེ་བྱེད་ཀྱི་ཡིན་ན་དེ་འདྲ་སེམས་ཁྲལ་གྱི་ཚང་མི་མི་དགོས། ཅིག་སྔས་མ་ང་དེ་འདྲ་དེ་འདྲ་བྱས་ནས་ད་མི་ཚང་ལྔ་དྲུག་ཙམ་ལ་ང་དེ་འདྲ་ཟེར་ཏེས་ཏེས་ཅིག་ཡུ་ཊུབ་པར་གཞན་དག་བརྒྱུད་ནས་ངས་ཀུན་བཟང་སྒྲོལ་མ་བརྒྱུད་ནས་ངས་དེ་འདྲ་ཟེར་ནས་ཁ་ཤས་ཅིག་རོགས་པ་བྱས་ཡིན། དེ་ཀུན་བཟང་སྒྲོལ་མ་གི་བརྙན་ཐུང་ནང་ལ་ཕལ་ཆེར་ལྟ་ན་ཧ་གོ་གི་རེད། ངས་ཀྱི་ཡ་དེ་ག་ལས་ང་གྲོགས་གྲོགས་མོ་ཚང་མ་ང་ངོ་ཤེས་པ་དེ་ཚོ་ང་ལ་རྒྱབ་སྐྱོར་བྱས་མི་དེ་ཚོ་ཡང་ཕ་གི་ལ་ལྟ་སྟངས་འགྲོ་འདུག་འགྲོ་མི་འདུག་ཕལ་ཆེར་ཁྱེད་རང་ཚོ་གི་ཀུན་བཟང་སྒྲོལ་མ་གི་བརྙན་ཐུང་ཚང་མ་ནང་ཕལ་ཆེར་གཟིགས་ན་ཕལ་ཆེར་ཧ་གོ་གི་རེད། དེ་འདྲ་འདི་ལ་སེམས་ཁྲལ་ཆུང་ངུ་མ་བྱེད་རོགས་ཟེར། དེ་བྱས་ནས་དེ་གང་མང་མང་བྱེད་རོགས་བྱེད་ཟེར་ནས་ངས་ཚང་མ་ལ་རེ་སྐུལ་ཡིན། དེ་ཚང་མ་ལ་ག་ཟེར་ན། ལྕགས་སྲིན་པོ་དེ་བཟོ་གི་འདུག་ཡིན་ན་དགོངས་དག་དེ་ཅིག་ཡ་ཅིག་ཐ་མ་འདི་ལ་ག་རེ་ལབ་ཡོད་ཟེར་ན་ད་ཡང་ང་བརྙན་ཐུང་ག་ཟེར་རྙིང་པ་དེ་གའི་ནང་ད་ག་རང་རྒྱབ་སྐྱོར་གནང་རོགས་གྱིས། ག་ཟེར་གསར་པ་དེ་འདྲ་ལྟ་མཁན་ན་ནི་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་དང་ལའིཀ་དེ་ཡིན་གཅིག་མིན་གཅིག་ཐམ་ས་དེ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཡ་ཡ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། རང་གོ་མ་འགྲོ།